ད་དེ་ནས་མ་རྗེ་རིན་པོ་ཆེ་གི་རྣམ་ཐར་ད་གང་ཅི། དེ་རེད་བ། ནམ་རྒྱུན་གྲྭ་ཚང་ཁག་གི་འདོན་དེ་ཡ་དེ་ད་མཁས་གྲུབ་རྗེའི་གསུང་ཡིན་ས་རེད། སྡེ་སྣོད་གསུམ་དང་རྒྱུད་སྡེ་རྣམ་པ་བཞི། གདམས་པའི་མཆོག་ཏུ་གཟིགས་པའི་བཤད་སྒྲུབ་ཀྱི། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རྒྱས་མཛད་པའི། བློ་བཟང་གྲགས་པའི་དཔལ་གྱི་བཀྲ་ཤིས་ཤོག་ཟེར་གྱི་བ། འོ་ད་དེ་རྣམ་ཐར་སྡོམ་ཆེན་པོ་ཅིག་རེད་འདུག་བ། སྡེ་སྣོད་གསུམ་དང་རྒྱུད་སྡེ་རྣམ་པ་བཞི། གདམས་པའི་མཆོག་ཏུ་གཟིགས་པ། བཀའ་སྡེ་སྣོད་གསུམ་ཐེག་དམན་གྱི་ཅིག་ལ་སོགས་བཀའ་དེ་ཚོ་ཡང་ན། ཡིན་ན་ཡང་ཁོ་གདམས་ངག་དེ་བྱ་ཡ་ཅིག་ཡོད་རེད། ཨ་ནི་སྔགས་ཀྱི་རྒྱུད་སྡེ་བཞི། འོ་ཆ་ཚང་ཅིག་སྟན་ཐོག་གཅིག་ལ་ཉམས་ལེན་དེ་འབྲེལ་ཡ་ཡོད་པ་ཅིག་ར། གདམས་པ་ཁུ་ཆུང་དེ་འདྲ་ཕྱོགས་རེ་བ་འདྲ་བ་དེ་འདྲས་ཅིག་ལ་སོགས་མིན་པ་ད་ཅིག་གཞུང་ཡོངས་རྫོགས་མ་ཅིག་ཉམས་ལེན་བརྩི་ཡ་ན་ད་གཙོ་བོ། མཉམ་མེད་ཇོ་བོ་རྗེ་གིས་ད་མངོན་རྟོགས་རྒྱན་གྱི་དགོངས་པ་ཚུལ་གཏན་ལ་ཕབ་ཡོད་པ་ལམ་སྒྲོན་མཛད་ནས་ད་དེ་གི་ཆ་མཚོན་འདྲ་བོ་དེ་ད་དེ་འདྲ་ཡིན་པ་འདྲ་འདུག་ཡ་ད་དེ་ནས་མ་ད་ཐ་མ་དེ་རེད་ང་རང་ཚོ་དེ་ནས། དེ་ནས་ད་འདི་མ་བཞུགས་དེ་བྱས། དེ་ནས་ང་རང་ལ་ད་འདི་གི་དམིགས་བསལ་ཁྲིད་རྒྱུན་འདྲ་བོ་ད་དེ་འདྲ་གས་རག་མ་མྱོང་། དེ་ཡིན་ན་འདི་ལུང་ད་ཡོད་རེད། ལུང་གི་ཐོག་ནས་ད་བཤད་པ་བྱས་ན་འགྲིག་གི་ཡོད་རེད་བ། ཁོ་ད་སྔོན་མ་ཡང་སྐྱེས་བུ་དམ་པ་ཁ་ཤས་ཀྱི་རྣམ་ཐར་འོ་མ་ཅིག་ར་སྤྲོད་གནང་ནས་དེ་བྱས་ནས་ཕྱག་སྲོལ་ཅིག་ཡོད་དེ་རེད། ད་དེ་འདྲ་བྱས་ད་རྒྱས་པ་ནི་ད་རྣམ་ཐར་ཆེན་མོ་བྱས། ཨ་ནི་དགོན་སྡེ་དེ་ཚོ་ད་དེ་འདྲ་ཅིག་རྗེ་རིན་པོ་ཆེ་བླ་མ་ག་རེ་ག་རེ་བསྟེན་གི་ཡོད་མེད་ད་དེ་ཚོ་མང་པོ་ཅིག་འདུག་ད་དེ་ངས་གང་ཤེས་ཤེས་འདྲ་བོ་ཅིག་བཤད་ཡོད། ད་དེ་ནས་ད་ཞིབ་ཕྲ་འདྲ་བོ་དེ་དེ་ནས་ད་ང་རང་ཚོ་སྨན་རྩིས་མདོ་སྔགས་ད་ག་ཟེར་དགོས། ད་སྨན་རྩིས་དེ་གའི་དེ་བྱས། ཅིག་རིག་གནས་ཐུན་མོང་བའི་རིག་གནས་གང་ག་ལོ་རྒྱུས་གང་ག་ལ་དཔེ་བཀའ་དྲིན་ཆེན་པོ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཞུ་ཡ་དེ་གི་གསུང་བཻ་ཌཱུརྱ་སེར་པོ་ཡོད་རེད་བ། ཆོས་འབྱུང་། འོ་ད་དེ་ནང་ལ་ཞིབ་ཕྲ་འཁོད་འདུག་ད་ཆོས་འབྱུང་དེ་ལས་ལྷག་པ་ཅིག་དེ་རིང་ཁ་སང་ཕལ་ཆེར་ཡོད་མ་རེད། ད་དགེ་ལུགས་ཀྱི་ཕྱོགས་ཀྱི་ཆོས་འབྱུང་ཞིབ་ཕྲ་ཅིག་དཔེ་སྐབས་དེ་ལ་ད་ཅིག་དགོན་པ་ག་རེ་ཅིག་ཡིན་ན་མང་ཆེ་བ་ལོ་རྒྱུས་ཡོད་རེད་ད། ད་ལུང་པ་ཁ་ཤས་ཀྱི་ས་བོན་ཡང་མ་འབྱོར་ཡིན་ཙང་ནི་དེ་འདྲ་བྱས་ཡོད་ཀྱི་མ་རེད་བ། དེ་རེད་མ་གཏོགས་ད་དེ་ལས་ལྷག་པ་ཅིག་ཡོད་མ་རེད་ད། ད་དེ་ནང་ནས་ལུང་བསྟན་གྱི་རིགས་ཁ་ཤས་ཀྱི་ངས་དོགས་གཅོད་ཁ་སང་ཞུས་པ་ནང་བཞིན་གྱི་ཡང་ང་རང་ཚོ་རྣལ་འབྱོར་སྒྲ་ཇི་བཞིན་དུ་ཁས་ལེན་བདེ་བ་དེ་ཚོ་ལ་ཁོང་གི་དོགས་གཅོད་དོགས་སློང་འདྲ་མ་སོགས་ཏོག་ཙམ་གནང་བཞག་པ་དེ་འདྲ་ཡོད་རེད། དེ་ཚོ་ཀུན་མཁྱེན་འཇམ་དབྱངས་བཞད་པས་མཚོན་པའི་བླ་མ་མང་པོ་གིས་ཨོ་དེ་ཚོ་ལ་ཡང་སླར་ཡང་དཔྱད་པ་འདྲ་བོ་ཅིག་གནང་ནས་སྡེ་སྲིད་རིན་པོ་ཆེ་གི་ཐུགས་སུ་དོགས་སློང་གནང་བ་ཡིན་ཙང་ནི། དེ་ལ་སླར་ཡང་མི་ཅིག་རིགས་པའི་དཔྱད་པ་བྱེད་ཤོག་མདོག་མདོག་འདྲ་གསུངས་རེད་བ། ཨོ་དེ་དཔྱད་པ་གནང་ཡང་དེ་ཚོ་ཡག་པོ་བྱུང་འདུག་བ། ཨོ་ད་དེ་ཡིན་ཙང་བཻ་ཌཱུརྱ་སེར་པོ་དེ་ནང་ལ་གཟིགས་ཀྱི་ཡིན་ན། ཅིག་དགོན་པ་ག་རེ་ཡིན་ན་ད་དེ་ཚོ་ཅིག་སློབ་དཔོན་དེ་ཚོ་རེད། གདན་རབས་དེ་ཚོ་དེ་ནང་ལ་ཡག་པོ་འདུག་བ། ཞིག་ཏུ་དེ་ལྷག་པ་ཅིག་ད་ཡོད་མ་རེད་བ། ཨོ་ད་དེ་འདྲའི་ས་བཅད། ད་འདི་ནས་མར་ཤར་ཤར་འགྲོ་འདི་དེ་ནས་ཕྱི་ལོགས་ལ་སྡེ་སྣོད་འཛིན་པ་བརྒྱ་ཕྲག་དུ་མ་འདི་ནི་རེད་བ་ལ། བརྒྱ་ཕྲག་དུ་མ་ཕྱོགས་ཐད་ཐད་ནས་བྱོན་པ་དང་གཉུག་མར་གནས་པའི་དགེ་འདུན་དང་བཅས་པ་ལ་དགེ་ལྡན་དུ་ཆོས་ཀྱི་འཁོར་ལོ་རྒྱུན་མ་ཆད་པར་བསྐོར་ཞིང་། ད་དེ་དགེ་ལྡན་དུ་ད་བཞུགས་ཆོག་རེད་བ། དགོན་ས་བཏབ་ཚར་རེད། དཔལ་གསང་བ་འདུས་པའི་འོ་ད་དེ། ད་དགེ་འདི་དགའ་ལྡན་ལ་བཞུགས་པའི་སྐབས་རྒྱུད་འགྲེལ་ཆེན་མོ་མཛད་པའི་སྐབས་དེ་རེད་བ་ད། ཇི་ལྟར་དེ་ནད་རིམས་འཆི་མེད་རབ་རྒྱས་ཀྱིས་གསུངས་ན། རྗེ་རིན་པོ་ཆེ་གི་རྫོགས་ཆེན་གྱི་སྐོར་དེ་འདྲ་ཡོད་རེད་ཟེར་ནས། འོ་དེ་གསུངས་འདུག་བ། ཁོང་གིས་ཅིག་དེ་མཐོང་ན་དྲན་མཇལ་རྒྱུ་བྱུང་ན་དྲན་ནས་ནི་དེ་འདྲའི་ཅིག་མང་པོ་ཅིག་ཚེ་དེ་རག་མ་སོང་ཟེར། འོ་དེ་འདྲའི་ཅིག་གསུངས་རེད། དེ་ནས་ང་རང་ཚོ་ད་ལྟ་འཕྲོས་དོན་ལ་ཡང་དེ་རེད། དེ་ནས། ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ཟེར་དེ་རྗེ་རིན་པོ་ཆེའི་གསུང་ནང་ལ་ཡོད་རེད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་གསུང་འབུམ་ནང་ལ་ཡོད་རེད། ད་དེ་རྫོགས་ཆེན་གྱི་སྐོར་གྱི་རེད། རྫོགས་ཆེན་གྱི་སྐོར་ཁྲིད་ཡིག་ཅིག་རེད། ད་དེ་ག་རེ་རེད་ཟེར་ན་དེ་ནས། ཕྱག་རྡོར་གྱིས་དེ་ནས་གྲུབ་ཆེན་ཕྱག་རྡོར་བ་ལ་མར་གསུངས་བཞག་པ་རེད། ཕྱག་རྡོར་གྱིས་ད་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ་གསུངས་བཞག་པ་ཅིག་རེད། རེད་རྒྱུ་དེ་རྗེ་རིན་པོ་ཆེ་གི་སྐུ་ཚེ་མ་འོངས་པའི་ཆེད་འོ་ལགས་སོ་མཚམས་ག་རེ་བྱས་པ་དེ་ཚོ་ཡང་དྲི་བ་ཞུས་པའི་སྐབས་ལ་ཨ་ནི་གསུངས་བཞག་པ་ཅིག་རེད་ད། དེ་ནས་བྱས་ཙང་གི་ལྟ་བའི་སྐོར་ལ་ཡང་རྗེ་རིན་པོ་ཆེ་གིས་དྲི་བ་དྲི་ཡ་ཞུ་ཡ་ཅིག་ནམ་མཁའ་རྒྱལ་མཚན་ལ་ཞུས་ཡིན་ས་རེད། འོ་དེ་བྱས་ནམ་མཁའ་རྒྱལ་མཚན་གྱིས་འོ་དེ་འདྲ་ཞུས་ནས་ཨ་ནི་ཕྱག་ན་རྡོ་རྗེ་གིས་གསུངས་པ་ཅིག་རེད་ཟེར། རྫོགས་ཆེན་གྱི་སྐོར་དེ། འོ་དེ་འདྲ་ཅིག་ཞུ་ལན་སྨན་མཆོག་ཟེར་ཡ་ཅིག་ཡོད་རེད། ད་དེ་ཡོད་པ་རྒྱུ་མཚན་དུ་བྱས་ནས་དགེ་ལུགས་པ་སྤྱི་ཡོངས་ཀྱིས་རྫོགས་པ་ཆེན་པོ་ཉམས་ལེན་བྱེད་ཀྱི་རེད་ཟེར་ན། དེང་སང་ཁ་ཤས་ཀྱིས་བཤད་ཀྱི་འདུག་ལབ་ཀྱི་འདུག་དེ་ལ་ཏག་ཏག་བསྡད་ཡོད་མ་རེད། རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་དགེ་ལུགས་པ་ཡོད་རེད། ད་ཡོད་ཐག་ཆོད་རེད། སྐྱབས་མགོན་ལྔ་པ་ཆེན་པོས་མཚོན་པའི་བླ་མ་ཡོད་རེད། ཡོད་རེད་དེ། དགེ་ལུགས་སྤྱི་ཡོངས་ཀྱི་དེ་ཞུ་ལེན་སྨན་ཆུང་སྡེ་ཚན་ཕྲེང་བ་དེ། ལ་སོགས་ཅིག་ཏག་ཏག་ཅིག་གི་སྒྲ་ཇི་བཞིན་པ་འདྲ་བོ་ཅིག་ཁས་ལེན་མཁན་བ་ཡོད་མ་རེད། དཔེར་ན་ལུང་རྟོགས་རིན་པོ་ཆེ་གི་གསུང་པདྨ་དཀོན་མཆོག་རྒྱལ་མཚན་གྱི་རྣམ་ཐར་ནང་ལ་དེ་སྐོར་ཏོག་ཙམ་འཁོད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་རང་གི་གསུང་ཐོར་བུ་ནང་ལ་ཡང་། གྲུབ་ཆེན་ཕྱག་རྡོར་བ་གི་ཞུ་ལེན་སྨན་ཆུང་དེ་ཚོ་ཕར་རྗེ་རིན་པོ་ཆེ་ལ་ཕུལ་ཚར་ནས་དེ་ལན་ཅིག་ཡོད་རེད། གྲུབ་ཆེན་ཕྱག་རྡོར་བ་ལ་ཕར་བཀའ་ལན་ཅིག་རྗེ་རིན་པོ་ཆེ་གནང་བ་ཡིན། དེ་ནང་ལ་ཞེ་དྲག་ཡག་པོ་འདུག་གསུངས་པ་རེད། དཔེ་མི་སྲིད་ཡག་པོ་འདུག་ད་ཡིན་ན་ཡང་དེ་ནི་ཁོང་གིས་དེ་ནི་ག་རེ་ཟེར་ན་གཙོ་བོ་དེ་ད། ལགས་སོ། ལྟ་བའི་གནད་གཅིག་ལྟ་བ་མ་ཡིན་པ་ད་མདོ་སྔགས་ཡོངས་རྫོགས་ཀྱི་ཅིག་ཆོས་ཚུལ། རྒྱ་གར་པཎ་གྲུབ་ད་དེང་སང་ཡིན་ན་པཎ་གྲུབ་17་ཟེར་གི་རེད་བ། ཨོ་དེ་གའི་ཐམས་ཅད་ཀྱི་ད་གཞུང་དེ་གའི་དེ་ཚུར་དེ་སྟན་ཐོག་གཅིག་ཏུ་ཚུར་སྦྲེལ་ནས་ཨ་ནི་བཀའ་བསྟན་བཅོས་ཡོངས་རྫོགས་ཉམས་ལེན་གཅིག་ཚུར་སྦྲེལ་ཡ་གཅིག་ཨོ་དེ་འདྲས་ཅིག་བྱུང་ན་དགོངས་ཏེ་ཡོད་ཟེར། དེ་ས་ཆོད་ཆེ་གི་འདུག་ཟེར། བསྟན་པ་སྤྱི་མཚན་དེ། ཨོ་དེ་འདྲས་གསུངས་བཞག་རེད་ད་རྗེ་རིན་པོ་ཆེ་གིས། ཨོ་དེ་བྱེད་དུས་ག་ལ་ཨ་ནི་ཞུ་ལེན་ནི་སྨན་ཆུང་དེ་ཁ་ཐུག་ལ། ཨོ་ལགས་སོ། རྗེ་རིན་པོ་ཆེ་གིས་ཅིག་དེ་གི་ཁྲིད་རྒྱུན་འདྲ་བོ་མར་སྤེལ་ནས་ཨོ་དེ་འདྲས་བྱས་པའི་ལོ་རྒྱུས་རྩ་ནས་ཡོད་མ་རེད། ད་གསུང་འབུམ་ནང་ལ་ནི་ཡོད་རེད། དེ་དང་མཉམ་དུ་ལུང་རྒྱུན་ཡོད་ཀྱི་རེད། ལྷོ་བྲག་བཀའ་འབུམ་ལ་ལུང་རྒྱུན་ཡོད་རེད། དེ་ནས་ཞུ་ལེན་སྨན་ཆུང་ཁོ་རང་གི་ངོ་བོ་ལ་དཔྱད་པ་ཡིན་དུས། ངོ་བོ་ལ་དཔྱད་འོང་དུས་སྤྱིར་བཏང་སྨན་སྲུང་འདི་རྩ་ཆེན་པོ་རེད། རེད། དེ་ཡིན་ན་དེ་ནང་གི་ས་བཅད་དེ་གི་དེ་མར་ལེན་སྟངས་འདྲ་བོ་དེ་ཚོ་ལྷོ་བྲག་བཀའ་འབུམ་ནང་གི་དེ་དང་ཏོག་ཙམ་མི་འདྲ་བ་ཡོད་ས་རེད། ཨ་ནི་དེ་ནང་ནས་ད་ལྟ་དེ་པར་མ་ཡོད་བསྡད་པ་དེ་ལ། ཨ་ལ་ས་བཅད་དེ་ཚོ་ཏག་ཏག་ཡར་མར་འཁྲུག་བསྡད་རྒྱུ་འདྲ་བོ་ཏོག་ཙམ་འདུག་ཟེར་གི་འདུག་ཨ་ནི་དེ་མ་གཞི་ད་དེ་གི་རྒྱུ་མཚན་འདྲ་བོ་ག་རེ་ཡིན་པ་དེ་ཞུ་ལེན་སྨན་ཚོགས་ད་དེ་ལྷ་ས་གི་རྗེ་ཡབ་སྲས་ཀྱི་གསུང་འབུམ་ནང་ལ་ཡོད་དེ་རེད་བ། འོ་དེའི་འོག་དེ་ནས་ཡིག་ཆུང་ནང་ལ་གསལ་བཤད་བྱས་ཤོག་རེད། འོ་དེ་ནས་ང་རང་ཚོ་ཞིབ་འཇུག་བྱེད་མཁན་འདྲ་བོ་ཅིག་ཡོད་ན་འོ་དེ། འོ་ལགས་སོ། ཅིག་གཟིགས་ན་དཔེ་ཡག་པོ་ཡོད་རེད། འོ་འདུག་སེ་བྱས་རེད་བ། འོ་དེ་བྱེད་དུས་ག་ལ་ནི་ཡང་དེ་ང་རང་ཚོ་ལོ་རྒྱུས་དེ་ཏོག་ཙམ་དེང་སང་གལ་ཆེན་པོ་རེད་འདུག་བ། དེ་བྱེད་དུས། དེ་ཅིག་ཡང་ཉམས་ལེན་བྱེད་སྟངས་འདྲ་བོ་ད། བྱེད་ཆོག་པ་འདྲ་བོ་ཅིག་ཡིན་དང་མ་ཡིན་ཟེར་དེ་ཚོ་ནི་གལ་བཤད་ཐུབ་ཀྱི་མ་རེད། བྱེད་མི་ཆོག་ཟེར་ག་ཡོད། བྱེད་ཆོག་གི་རེད་བ། སོ་སོ་སོ་གི་རེད། དེ་ཡིན་ན་དགེ་ལུགས་པ་སྤྱི་ཡོངས་ཀྱི་ད་ཅིག་མར་འགྲོ་སྟངས་འདྲ་བོ་དེ་འོ་འདུག་སེ་བྱས་ནས་ཅིག་མདོ་སྔགས་ཡོངས་རྫོགས་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཡ་འདྲ་བོ་དེ་ད་རྩ་ཆེ་བ་འདྲ་བརྩི་བསྡད་ཀྱི་རེད་བ་ལ། འོ་དེ་རེད། བརྩི་བསྡད་དུས་ག་ལ་ནི་དེ་ག་ཅིག་དེ་ཚོ་ལ། གཙོ་བོ་འདྲ་བོ་ཅིག་གནང་ཡང་དེ་འདྲའི་ཁས་གནང་དགོས་པ་མ་རེད། ཨ་ནི་སྤྱིར་བཏང་རྫོགས་ཆེན་རྣམ་དག་ཡིན་མིན་ལབ་ཡ་དེ་ཚོ། འོ་ལགས་སོ། སྤྱི་ཡི་ཆ་ནས་བཤད་ན། རྒྱལ་བ་རིན་པོ་ཆེ་གིས་མཁས་གྲུབ་རིན་པོ་ཆེའི་གསུང་གཅིག་དྲངས་གི་འདུག་འོ་ད་འདི་ནང་བཞིན་རེད། དེ་ཆོས་རྣམ་དག་རེད། འོ་དེ་གསུངས་བཞག་པ་རེད་བ། ད་ཡིན་ན་ཡང་ཇི་ལྟར་དེ་འདྲས་ཅིག་རེད། ད་ཡིན་ན་ཡང་ད་ལྟ་དེ་འདི་ཁ་ཐུག་ལ་ངས་དྲན་ཡག་དེ་ག་རེ་ཟེར་ན། ལོ་རྒྱུས་གཅིག་གི་ནང་ལ་ད་ནས་རྗེ་རིན་པོ་ཆེ་ལ་རྫོགས་ཆེན་སྐོར་རྩོམ་རོགས་བྱེད་ཞུ་དུས་གང་ལ། ད་རྫོགས་ཆེན་དེ་ལ་བཤད་པ་འདྲ་མི་འདྲ་མང་པོ་འདུག་རྫོགས་ཆེན་གྱི་ངོ་བོ་གི་དེ་ནས་བཤད་པ་དེ་ཡག་པོ་རེད། དེ་ཡིན་ན་ཡང་དེ་ལ་ཨ་ནི་བཤད་པའི་རྣམ་གྲངས་མང་པོ་གི་ཐོག་ནས་དེ་ལ་ཁྲིད་ཡིག་འདྲ་མི་འདྲ། ཤོག་དྲིལ་མན་ངག་འདྲ་མི་འདྲ་མང་པོ་ཡོད་དུས་ག་ལ་དེ་ལ་ཏོག་ཙམ་ལོག་རྟོག་ཡི་བཞེད་ཡ་མང་པོ་འདུག་གཞན་དག་གིས་ཏག་ཏག་ཁོ་རང་དགོངས་པ་ལེན་མ་ཐུབ་པ་གི་དེ་འདྲས། འོ་དེ་བྱེད་དུས་དེ་འདྲས་ཅིག་ལ་ཡང་ཏོག་ཙམ་བར་སྲིད་ཀྱི་གསལ་བཤད་འདྲ་བོ་བྱེད་དགོས་ཡ་ཅིག་འདུག་དེ་བྱེད་དུས་དེ་ཁྲིད་ཡིག་དེ་ཅིག་རྩོམ་པ་ཡིན་ན་ཡང་ཏོག་ཙམ་དགོས་ས་རེད། ད་ལྟ་ངས་ཨ་ནི་རྒྱུད་འགྲེལ་ཆེན་མོ་དེ་རྩོམ་བསྡད་པའི་སྐབས་ཡིན། ད་ལྟ་ཐུགས་ཁོམ་པ་མི་འདུག་འོ་དེ་འདྲས་ཅིག་གསུངས་རེད་ཟེར་ཡ་ཅིག་ཡང་ལོ་རྒྱུས་ཅིག་ནང་ལ་ཡོད་རེད། འོ་ད་དེ་ཚོ་ན་རིན་ཐང་ཅིག་ཡོད་རེད། ཡོད་རེད། དེ་ཡིན་ན་ད་སྤྱི་ཡི་ཐོག་ནས་བྱས་ན་བཀའ་གདམས་གསར་རྙིང་གི་འགྲོ་སྟངས་འདྲ་བོ་དེ། འོ་ད་ཏོག་ཙམ་ཅིག་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་ལ་མར་ཏོག་ཙམ་བྱས་ནས་ཉམས་ལེན་འགྲོ་ཡ་དེ་གལ་ཆེ་ཤོས་དེ་བརྩི། ཨ་ནི་སྔགས་དེའང་གཙོ་བོ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ད་ལྟ་དངོས་གནས་དྲང་གནས་པའི་བསྟན་འགྱུར་ནང་ལ་ཡོད་བསྡད་པ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ག་རེ་ཡོད་ན་དེ་ཐོག་ནས་མར་བསྐྱེད་རིམ་རྫོགས་རིམ་ག་རེ་ཡིན་ན་དེ་ཐོག་ནས་མར་འགྲོ་བསྡད་ཡ་དེ་ད་ང་ཚོའི་ཕྱག་སྲོལ་ཐུན་མོང་མ་ཡིན་པ་འདྲ་བོ་རེད། དེ་ག་རང་གིས་ད་ཡིད་ཚིམ་པ་འདྲ་བོ་བྱེད། འོ་ལྟ་བ་དེའང་རྩ་འཇུག་བཞི་གསུམ་ནང་ལ་གསུངས་བཞག་པ་དེ་པའི་སྒྲིག་གཞི་ཁོ་ན་མ་ཉམས་པ་འདྲ་བོ་ཅིག་བྱས་ནས་རེད་བ། སྤྱིར་བཏང་ཐ་སྙད་ད་བོད་ལ་པའི་ལྟ་བའི་སྐོར་ལ་ཐ་སྙད་དཔེ་མི་སྲིད་འདྲ་མི་འདྲ་མང་པོ་ཡོད་རེད། བླ་མ་སོ་སོའི་ཐ་སྙད་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཆོས་རྒྱལ་རྣམ་པའི་སྐབས་ནས་དེ་ནས་མར་རྩ་འཇུག་གི་དེ་ཕྱག་དཔེ་དེ་གའི་དེ་རེད། དེའི་འགྲེལ་བ་དེ་ཚོ་པ་ཚབ་དེ་ཚོ་གི་ཚུར་པ་ཚབ་ལོ་ཙཱ་བ་ཡོད་ཚད་ཀྱི་ཚུར་བསྒྱུར་འོང་དུས་གང་ལ་རྔོག་ལོ་ཆེན་པོ། ཁོང་རྣམ་པ་གིས་བསྒྱུར་འོང་དུས། ཨ་ནི་ཐ་སྙད་གཏན་འབེབས་ག་འདྲས་བྱས་འདུག་ན་བ་དེའི་ཐོག་ནས་མར་འགྲེལ་བཤད་མ་ཉམས་པ་ཐུགས་སུ་འགྲོ་བསྡད་ཡ་དེ་རེད། འོ་དེ་བྱེད་དུས་ག་ལ་ད་ཅིག་འགྲོ་སྟངས་འདྲ་བོ་དེ་དེ་འདྲས་ཅིག་རེད་ཟེར། ད་ང་རང་ཚོ་བླ་མ་གོང་མ་ཚོ་གིས་དེ་འདྲས་གསུང་གི་འདུག་རེད་བ། དེ་བྱེད་དུས་ད་དེ་ང་རང་ཚོ་ཡང་ཕྱི་རབས་ཀྱི་གདུལ་བྱ་དེ་ཚོ་གིས་ཤེས་དགོས་རེད་བ། ད་རྩ་བའི་སོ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 ་གང་དང་མོས་པ། གང་ཟག་སོ་སོ་མོས་པ་ཐ་དད་པ་རེད། འོ་རང་གི་མོས་པ་མང་བའི་རྒྱུ་གསུང་བ་ནང་བཞིན་དེ་སོ་སོ་སོ་འདོད་པ་རེད་བ། ཨ་ནི་བསླབ་པ་ལ་ད་ལྟ་རྗེ་བདག་ཉིད་ཆེན་པོ་གིས་ཡང་ད་མེད། ཆོས་བརྒྱུད་རིས་སུ་མ་ཆད་པའི་ཇོ་ནང་ས་སྐྱ་བུ་ལུགས། ད་ས་སྐྱ་རྙིང་མ། ད་རིས་སུ་མ་ཆད་པ་བསྟན་ནས་ག་འདྲས་གསན་འདུག་རེད་བ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཏེ། འོ་དེ་འདྲ་བོ་རེད་བ། ད་དེ་འདྲ་རེད། ཚ་ཚུལ་དེ་འདྲ་རེད། འོ་ད་དེ་ངས་ད་ལྟ་ས་བཤད་འདྲ་བ་དེ་ཡང་དེ་འདྲའི་ཅིག་ཞུ་བྱས་ན་དེ་ཡག་ས་རེད་དྲན་སོང་། རྩ་བའི་འགྲོ་སྟངས་འདྲ་བ་ད་མ་གཞི་དེ་ངས་ད་ལྟ་འདི་ན་ཆ་ཚང་དེ་བཤད་ཐུབ་མ་རེད། གུང་ཐང་བསྟན་པའི་སྒྲོན་མེ། སྟོན་པ་དོན་ལྡན་མའི་རང་འགྲེལ་འདུག་བ། འོ་དེ་དང་སྟོན་པ་དོན་ལྡན་མ་དང་། འོ་དེ་ཚོ་མ་ཅིག་གཟིགས་ནས་ནི། ཅིག་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་འདྲ་བོ་དེ་དེ་ནི་ག་འདྲས་ཅིག་གཞི་བླང་སྟངས་འདྲ་བོ་དེ་ག་འདྲས་ཅིག་ཡིན་ས་རེད། འོ་དེ་ཚོ་ཅིག་ཐུགས་སྣང་གནང་ན་ཡག་པོ་ཡོད་རེད་བ། ད་དེ་རེད། ད་དོན་དག་གཉུག་མར་གནས་པའི་དགེ་འདུན་དང་བཅས་པ་དགེ་ལྡན་ནས་ཏེ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་ཞིང་དཔལ་གསང་བ་འདུས་པའི་འགྲེལ་པ་སྒྲོན་གསལ་མཆན་དང་བཅས་པ་དང་བཤད་རྒྱུན་འགའ་ཞིག་དང་། འོ་ནི་ད་སྒྲོན་གསལ་གྱི་མཆན་དེ་མཛད་ཚར་བ། འོ་དེ་གི་ཁྲིད་རྒྱུན་དེ་ད་འགྲེལ་པ་བཞི་སྦྲགས་ཀྱི་ཁྲིད་རྒྱུན་དེ་ཚོའི་ནང་དུ་བ་ད་དེ་ཡིན་ས་རེད། བཤད་རྒྱུན་འགའ་ཞིག་དང་ཟེར་རིམ་ལྔའི་ཁྲིད་ཡིག་རྒྱས་པ་དང་། ད་དེ་ཡིན་གྱི་རེད། ད་བས། རྫོགས་རིམ་རིམ་ལྔ་གསལ་སྒྲོན། སྦྱོར་བ་ཡན་ལག་དྲུག་འོ་ལགས་སོ། སྦྱོར་བ་ཡན་ལག་དྲུག་པའི་ཁྲིད་རྒྱས་པ་དང་ད་དུས་འཁོར་རེད། དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མ་མེད་པའི་འོད་ཀྱི་བཤད་པ་ཆེས་ཞིབ་པ། ད་རྗེ་རིན་པོ་ཆེ་གི་འགྲེལ་ཆེན་དྲི་མེད་འོད་སུ་གསན་ཡག་དེ་མང་པོ་ཅིག་བཤད་ཡོང་རེད་བ། ད་བཤད་པ་དེ་ཕལ་ཆེར་ད་ལན་མ་གཏོགས་ཕལ་ཆེར་ཞེ་དྲག་རྒྱས་པོ་ཅིག་གནང་ཐུབ་མེད་ས་རེད། འོ་ད་ད་ལྟ་ད་དགུང་ལོ་ད་ལྟ་ག་ཚོད་ཡིན་ན་ད་ཕལ་ཆེར་60་ཟིན་འགྲོ་ཡོད་ཀྱི་རེད་བ། ད་དེ་འདྲའི་སྐབས་ལ་ད་མ་གཞི་ལོ་ཚིགས་ནང་རྩིས་བྱས་འགྲིག་གི་རེད་བ། དེ་བྱེད་དུས་དུས་འཁོར་འགྲེལ་ཆེན་ཞེ་པོ་ཅིག་རྒྱས་པོ་ཅིག་གསུངས་འདུག་བ། འོ་འདི་གསུང་ཡ་དེ་ལ་དེ་ནས། སྐབས་དེ་ལ་དེ་ནས་རྒྱལ་ཚབ་མཁས་གྲུབ་ལ་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ཡིན་དུས། འགོས་ལོ་གཞོན་ནུ་དཔལ་གྱིས་གསུངས་ཡོད་རེད། གཞན་གྱི་དུས་འཁོར་གྱི་འཆད་ཉན་100་ལྷག་བྱས་པ་ལས་ཀྱང་། ཞང་ཙོང་ཁ་པ་གིས་དེ་ནས་པའི་ལན་གཅིག་བྱས་པ་དེ་ཁྱབ་རྒྱ་ཆེན་པོ་ཆགས་ཡོད་རེད། ཁྱབ་ཆེན་པོ་ཞིག་འོ་དེ་འདྲས་གསུངས་ནས། འགོས་ལོ་ཙཱ་བ་གིས་དེ་འདྲས་གསུངས་རེད་གསུངས་ནས་བཀའ་བརྒྱུད་པ། འོ་དེ་ལོ་རྒྱུས་ནང་ན་ཡོད་རེད་ད། ཆེས་ཞིབ་པ་དང་། གཞན་ཡང་དབུ་ཚད་བདེ་མཆོག་ལམ་རིམ་ལ་སོགས་པའི་ཟབ་རྒྱས་རྒྱ་ཆེ་བ་དཔག་ཏུ་མེད་པ་གསུངས། དེ་ཡི་དབྱར་དང་སྟོན་ལ་གཙུག་ལག་ཁང་གི་ཁྱམས་ལ་ལོགས་བྲིས་ཀྱང་གྲུབ་པར་མཛད། ད་དེ་བྱང་བྲིས་དེ་ཚོ་ཡིན་ས་རེད། ད་ཐ་མ་ད་མདོ་ཕྱོགས་ཀྱི་ཐ་མ་ཕལ་ཆེར་འདི་རེད་འདུག་བ། དབུ་མ་ལ་འཇུག་པའི་རྣམ་བཤད་ཆེན་མོ་མཛད་པའང་ལེགས་པར་རྫོགས་པར་མཛད་དོ། འོ་དེ། ད་ལོ་དེ་ཡི་གཞུག་ནས་ཐུགས་ཀྱི་དགོངས་པ་དང་སྟ་གོན་མཛད་ནས་དཔལ་གསང་བ་འདུས་པའི་རྩ་རྒྱུད་འགྲེལ་བ་སྒྲོན་གསལ་དང་བཅས་པ་པར་དུ་བརྐོ་བའི། འོ་ལགས་སོ། སྦྱོར་བ་ཉེ་བར་བསྒྲུབས། ཉེ་བར་བརྩམས་ཏེ་ཟེར་ཕལ་ཆེར། ད་ལྟ་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་དེ་ཚོ་ནང་ལ་བོད་ལ་ཤིང་པར་བརྐོ་ཡ་དེ་རྗེ་ཙོང་ཁ་པའི་སྐབས་དེ་བ་ནས་དར་ཡོད་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་ལོ་རྒྱུས། ཕལ་ཆེར་ད་དེ་ཡི་ཡོན་ཐུབ་པ་ཅིག་ནི་བོད་ལ་དར་ཡོད་ས་རེད་ད། འོ་དེ་བྱེད་དུས་རྗེ་ཡི་གསུང་ནང་ནས་ཕལ་ཆེར་དང་པོ་ཤིང་པར་བརྐོ་ཡ་དེ་ཕལ་ཆེར་འགྲེལ་བ་བཞི་སྦྲགས་དེ་ཡིན་པའི་བཟོ་འདྲ་ཞིག་འདུག་བ་འདི་ནང་ལ། ང་ཅི་ད་དེ་སྔོན་ནས་ནི་མང་ཆེ་བ་ད་བྲིས་མ་རྐྱང་རྐྱང་རེད་བ། པར་དུ་བརྐོ་བའི་སྦྱོར་བ་ཉེ་བར་བརྩམས་ཏེ་འབད་བརྩོན་མེད་པར་འཕགས་ཡུལ་ནང་དུ་ལེགས་པར་མཐར་ཕྱིན་པར་མཛད་ལ། འཕགས་ལོ་ལ། འོ་ལགས་སོ། སྡེ་སྣོད་འཛིན་པ་མཐའ་ཡས་པ་ལ་དཔྱིད་དང་དབྱར་གྱི་རིང་ལ་དཔལ་འཁོར་ལོ། འོ་ལགས་སོ། བདེ་མཆོག་གི་རྩ་བའི་རྒྱུད་ལ་སོགས་པའི་ཆོས་དཔག་ཏུ་མེད་པ་གསུངས་ཤིང་། བདེ་མཆོག་གི་རྩ་རྒྱུད་ཀྱི་ཊཱི་ཀ་རྨད་དུ་བྱུང་བ་རྩོམ་པར་མཛད་དོ། ད་སྦས་དོན་ཀུན་གསལ། བདེ་མཆོག་གི་འགྲེལ་པ་སྦས་དོན་ཀུན་གསལ། འོ་ལགས་སོ། དེ་བྱས་མདོར་ན་བདག་ཅག་རྣམས་ཀྱི་འདྲེན་པ། ད་འདི་ནི་མ་རྣམ་ཐར་གྱི་དོན་བསྡུ་འདྲ་བོ་ཅིག་ཡིན་ས་རེད་བ། མདོར་ནའང་ཟེར་བདག་ཅག་རྣམས་ཀྱི་འདྲེན་པ་འཇིག་རྟེན་མ་ལུས་པའི་མིག་གཅིག་པུ་འདི་ནི། ལྷག་པའི་ལྷས་དངོས་སུ་རྗེས་སུ་བཟུང་བ་དང་། རྗེས་སུ་བཟུང་བ། དགེ་ལེགས་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོས་ཡོངས་སུ་འཛིན་པའི་ཉེ་བར་བཟུང་བའི་ཚུལ་ལ་འདྲེན་པའི་ཟླ་དང་བྲལ་ཞིང་། སྡོམ་པ་བསམ་གྱིས་ཟེར་བཅས་པ་ཕྲ་ཞིང་ཕྲ་བ་ཡང་མིག་གི་འབྲས་བུ་དང་བཅས་པ་འཛིན་པས། ཐུབ་པའི་བརྟུལ་ཞུགས་འཛིན་པ་ཐམས་ཅད་ཀྱི་ཅོད་པན། རྟག་ཏུ་བསྟན་པ་དང་སེམས་ཅན་འབའ་ཞིག་ལ་དགོངས་པའི་ཐེག་པ་ཆེན་པོའི་ལྷག་བསམ་རྣམ་པར་དག་པའི། འོ་ལགས་སོ། རྒྱལ་སྲས་ཀྱི་སྙིང་སྟོབས་རླབས་པོ་ཆེ། རླབས་པོ་ཆེའི་གཞན་དབང་དུ་གྱུར་པས་སྒོ་གསུམ་གྱི་ཀུན་ཏུ་སྤྱོད་པ་ཕྲ་ཞིང་ཕྲ་བ་ཙམ་ཡང་དོན་དུ། འོ་ལགས་སོ། དོན་དུ་མ་གྱུར་བའི་གོ་སྐབས་མི་མངའ་བ་དང་། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ། ས་གསུམ་སྐྱེ་དགུའི་གཉེན་ལ་གསོལ་བ་འདེབས་ཟེར་ཡ་དེ་གི་དོན་དག་དེ་ག་རེད་བ། རིགས་པའི་ལམ་དུ་ངལ་བ་བརྒྱ་ཕྲག་ལྷུར་བྱས་པས་མང་དུ་ཐོས་པ། བློ་ཡི་ནུས་པ་མཆོག་ཏུ་གྱུར་པ་ཇི་ཙམ་གྱིས་ལེགས་པར་བརྟགས་ཀྱང་། འོ་ལགས་སོ། གཏིང་དཔོག་པར་རྔོ་ཡང་མི་ཐོགས་པས། བློ་གྲོས་ཀྱི་དེ་ནས་ལུས་ཡོངས་སུ་རྫོགས་ཤིང་། འོ་དེ་རེད་ད། རིག་པ་དྲི་མ་མེད་པའི་ལམ་ལེགས་པར་སྦྱངས་པའི་ཉེར་ལེན་དམ་པ། བསགས་སྦྱང་མཐའ་ཡས་པའི་གྲོགས་ཀྱིས་རྒྱུན་ལྡན་དུ་བསྐྱངས་ཤིང་། དེ་དང་ད་ཅིག་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཞེ་པོ་ཅིག་ཡོད། གཞུང་གི་མཁྱེན་རྒྱ་དེ་ཞེ་པོ་ཅིག་ཡོད་ན། དེ་ལ་ཚོགས་བསགས་སྒྲིབ་སྦྱོང་དེ་ཡག་པོ་ཅིག་མེད་ན། ཨ་ནི་བསྟན་པ་དང་འགྲོ་བ་ལ་ཕན་ཐོགས་མ་རེད་ད། དོན་དག་ང་རང་ཚོ་གྲྭ་ས་ལ་དེ་གསུང་གི་འདུག་ནམ་རྒྱུན་གསུང་རྒྱུ་དེ་ག་ཡོད་རེད། དཔེ་ཆ་མཁས་མ་མཁས་མི་རེད་མེད་རེད་ཟེར། མ་འོངས་པ་ལ་དགེ་བཤེས་བཏང་ཚར་ནས་བསྟན་པ་ལ་ཕན་མི་ཕན་ཟེར་མཁན་དེ། དེ་ཚོགས་བསགས་སྒྲིབ་སྦྱོང་དང་བླ་མ་བསྟེན་ཚུལ་ཨ་ནི་ལེགས་ཉེས་ཀྱི་རྗེས་སུ་འགྲོ་གི་རེད། མ་འོངས་པའི་གནས་སྟངས་དེ། དཔེ་ཆ་མཁས་མ་ཞིག་དང་སྐད་གྲགས་ཆེ་མ་ཆེ་སྐད་ཆ་ཡོད་མ་རེད་གསུངས་ནམ་རྒྱུན་དེ་འདྲའི་གསུང་རྒྱུ་ལ་ཡོད་རེད། དེ་རེད་ད། དེ་ཡིན་དུས་སོ་སོ་གི་ཅིག་གཞན་ཕན་གྱི་བསམ་བློ་དང་དེ་གས་དེ་ཅིག་བསྟན་དོན་ལ་ཅིག་སངས་རྒྱས་ཀྱི་བསྟན་པ་ལ་དེ་ཅིག་ཨ་ལགས་སོ་ད། དངོས་གནས་ཅིག་ཨ་ལགས་སོ་ཤ་ཚ་བའི་ད་ཟེར་དགོས་རེད་ད། ཞེ་ས་ནས་མ་བརྗོད་ན་དེ་ལ་དཔེ་ཅིག་གཅེས་སྤྲས་འདྲ་བོ་ཡག་པོ་ཅིག་ཡོད་བསྡད་ན་སེམས་ཅན་གྱི་བདེ་སྐྱིད་ལ། འོ་དེ་འདྲ་གི་ཅིག་སེམས་ཤུགས་འདྲ་བོ་ཅིག་ཡོད་ན་ཨ་ནི་ཡག་པོ་ཡོང་ཡ་མ་རེད་པ་ལ། བསགས་སྦྱང་མཐའ་ཡས་པའི་གྲོགས་ཀྱིས་རྒྱུན་ལྡན་དུ་བསྐྱངས་ཤིང་། མང་དུ་ཐོས་པས་ལྷན་ཅིག་བྱེད་རྐྱེན་བསམ་གྱིས་མི་ཁྱབ་པས་འོ་ཟིན་པར་མཛད་པས་ཟེར་བ་ད་དེར་ལྷན་ཅིག་བྱེད་རྐྱེན་དེ་རྒྱལ་བའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ། ཨ་ལགས་སོ། རྒྱལ་བའི་དམ་ཆོས་མ་ལུས་པ་ཟེར། རྒྱལ་བའི་དགོངས་པ་འགྲེལ་པར་རྒྱལ་བ་ཉིད་ཀྱིས་ལུང་བསྟན་བརྙེས་པའི་ཤིང་རྟའི་སྲོལ་འབྱེད་ཆེན་པོ་རྣམས་ཀྱིས་ཇི་ལྟར་བཀྲལ་བའི་དགོངས་དོན་རྒྱས་པ་ལ། འཁྲུལ་བའི་དྲི་མ་ཙམ་ཡང་མི་མངའ་བའི་བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་འཛིན་པ་ཐམས་ཅད་ཀྱི་ནང་ནས་སྟོན་པ་གཉིས་པ་ལྟ་བུར་གྱུར་ཏེ་ཟེར། དེ་ཡང་ཚུལ་འདི་ནས་ཟེར། གཅམ་བུའི་ངག་གམ། སྙན་ངག་གི་གཏམ་གྱིས་རབ་ཏུ་འོ་ལགས་སོ་བརྟགས་ཏེ་བརྗོད་པ་མ་ཡིན་གྱི། ཁོ་བོ་ཅག་གིས་མི་འཁྲུལ་བའི་ཚད་མས་ལེགས་པར་གྲུབ་པ་ཡིན་ནོ་ཟེར་བ་ད་དུ་གསུངས། ད་དེ་རེད། གང་ཅི་ད་མདོར་བསྡུ་ན་ཅི། རྒྱལ་བའི་གསུང་དེ་ཚོ་ནི་མཁས་པ་གཞན་གྱི་གསུང་དེ་ཚོ་གི་དགག་བཞག་བྱེད་ཤེས་པ་མང་པོ་ཡོད་རེད། རྗེ་རིན་པོ་ཆེ་གི་གསུང་ལ་ང་ལ་སོགས་གོང་ཤ་སྟག་གསུང་ལ་སོགས་པ་མང་པོ་གི་དགག་བཞག་མང་པོ་བྱས་ཡོད་རེད། བྱས་ཡོད་རེད། ཡིན་ནའང་ད་དེ་རིང་ཁ་སང་དཔེ་ཆ་གང་ག་ལྟ་ཡ་འདུག་བ། ང་རང་ཚོ་ལ། དཔེ་ཆ་ཆེན་ཡག་པོ་འདུག་བ། གསུང་རབ་ཆོས་བརྒྱུད་རིས་སུ་མ་ཆད་པའི་ཕྱག་དཔེ་ལྟ་ཡ་ཡོད་རེད། དེ་ཡོད་དུས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ང་རང་ཚོ་ལ་ཅིག་ཨ་ལགས་སོ། ཤེས་རབ་ཡོད་མཁན་དེ་ཚོ་གིས་ཨ་ནི་སོ་སོ་དགེ་ལྡན་གྱི་ཕྱོགས་ལ་ཡིན་ཟེར་ནས་དེའི་ཕྱོགས་ལ་ཚུར་བསྡད་ནས་དཔྱད་པ་བྱས་པ་དེ་ཙམ་མ་ཡིན་པ། གཅིག་མ་ཁོ་རང་ལ་ཡག་པོ་ཅིག་བསྡད། ཕར་ཕར་མེད་ཚུར་ཚུར་མེད་ས་ཅིག་གཅིག་མ་གཅིག་ལ་བསྡད་ནས་ནི་དཔང་པོ་ཞིག་བྱས། ཨ་ནི། ད་གཞན་དག་དེ་ཚོ་གི་དགག་པ་དེ་ཚོ་རེད། རྗེའི་གསུང་དེ་ཚོ་ཕར་བསྒྲགས་ནས་རྒྱ་གཞུང་ལ་བསྒྲགས་ནས་ཅིག་བལྟ་གི་ཡིན་ན། ཨ་ནི་ད་དགག་པ་དེ་འཇུག་འདུག་དང་མི་འདུག་འོ་ད་བལྟ་དགོས་རེད། ད་དོན་དག་ཨ་ནི་དོགས་གཅོད་ཡོང་གི་རེད། འཇུག་ཡོད་ན་དོགས་གཅོད་ཡོད་ན་དོགས་གཅོད་ཡོང་གི་རེད། ཡག་པོ་ཡོད་རེད། འཇུག་མེད་ན་ནི་ད་འོ་ལགས་སོ་ཅིག་ལོག་པར་རྟོག་པ་མང་པོ་ཅིག་ཁེངས་འགྲོ་གི་རེད། འོ་ད་དུས་སུ་བྱས་ནས་དེ་ནི་དངོས་གནས་དྲང་གནས་དཔེ་ཅིག་རྟ་ཕོ་གདོང་ལ་བཏགས་ན་གོང་ཚད་མེ་ཡིས་རྒྱག་ཟེར་ཡ་དེ་རེད། འོ་དུས་སུ་བྱས་ནས་དེ་ནི་དཔྱད་པ་བྱེད་ཀྱི་ཡིན་ན་ད་ཡག་ཤོས་དེ་རེད། འོ་དེ་ག་རེད་དེ་རེད་ད། འོ་དེ་ནི་གོང་ཚད་མའི་ངེས་པ་རྙེད་ཡོང་གི་རེད་བ་ལ། སྤྱིར་བཏང་ནས་ཆོས་བརྒྱུད་རིས་སུ་མ་ཆད་པ་རྩ་བའི་བླ་མ་དེ་ཚོ་ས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 ོ་ཐུན་མོང་མ་ཡིན་པ་གི་དེ་འདྲའི་ཅིག་ཡང་ཡོད་རེད། སོ་སོ་སོ་ལ་རེད་བ། འོ་དེ་རེད། ད་དེ་རེད། དེ་ཡང་ཁོ་བོ་ཅག་གིས་དེ་ནས་མི་འཁྲུལ་བའི་ཚད་མས་ལེགས་པར་གྲུབ་པ་ཡིན་ནོ་ཟེར། འདི་ཅིས་མངོན་ཞེ་ན་ཟེར། དེ་ག་རེ་བྱས་ན་ཧ་གོ་རེད་ཟེར་ན། འོ་ཇི་ལྟར་རྒྱལ་བས་ལུང་བསྟན་བརྙེས་པའི་ཤིང་རྟ་ཆེན་པོ། ཤིང་རྟའི་སྲོལ་འབྱེད་ཆེན་པོ་དག་གི་གཞུང་ལུགས་རྣམས་ལ་རིགས་པའི་དབང་ཕྱུག་གིས་ཇི་ཙམ་དཔྱད་ཀྱང་། རིགས་པའི་དབང་ཕྱུག་དག་གིས་ཇི་ཙམ་དཔྱད་ཀྱང་ཁས་བླངས་པའི་སྔ་ཕྱི་འགལ་བ་སོགས་ཀྱི་དྲི་ཙམ་ཡང་བརྟག་པར་མི་ནུས་པ་ལྟར། སྤྱིར་བཏང་ད་རྒྱལ་ཚབ་མཁས་གྲུབ་ལྟ་བུ་ཡང་དངོས་གནས་དྲང་གནས་པའི་མཁས་པ་ཞེ་པོ་ཅིག་རེད་བ། ད་ས་སྐྱ་ནང་ནས་དངོས་གནས་རྒྱལ་མཚན་གྱི་ཏོག་ནང་བཞིན་རེད། ཁོ་རང་ཉིད་ཀྱིས་བརྟག་དཔྱད་བྱས་ཡོད་རེད་བ། རྗེ་རིན་པོ་ཆེའི་གསུང་ལ་རེད་ཨ། བརྟག་དཔྱད་བྱས་ཡོད་རེད། དེ་དུས་ཁོ་རང་ཚོ་གིས་རིགས་པས་བརྟག་དཔྱད་བྱས་ནས་ཨ་ནི་གྲུབ་དོན་རྙེད་བསྡད་རྒྱུ་ཡིན་ཟེར་འོང་རེད་བ། འོ་ལགས་སོ། དེ་ཡིན་ཙང་ཁས་བླངས་སྔ་ཕྱི་སོགས་ཀྱི་དྲི་ཙམ་ཡང་བརྟག་པར་མི་ནུས་པ་ལྟར། བདག་ཉིད་ཆེན་པོ་འདིས་ཀྱང་མདོ་སྡེ་དང་། མདོ་སྡེ་དགོངས་པ་འགྲེལ་བའི་བསྟན་བཅོས་ཤིན་ཏུ་མང་པོ་འདི་ཙམ་ཞིག་མཛད་པ་ཐམས་ཅད་ལའང་། བདག་གི་དགེ་བའི་བཤེས་གཉེན་གྱི་གསུང་ཡིན་པ་རྒྱུ་མཚན་དུ་ཉེ་བར་བཀོད་པའི་རང་གི་ཡིན་པའི་འདུ་ཤེས་ཀྱིས་སྒྲོ་འདོགས་པ་དང་ཟེར་བ་དེ་བྱེད་རྒྱུ་ཡོད་མ་རེད་ཟེར། ཡིད་ཕྲག་དོག་གི་དུག་ཆུས་ཆེས་ཆེར་མྱོས་པའི་སྐྱོན་གདགས་པར་འདོད་པ་འབའ་ཞིག་གིས་སེམས་ཀྱི་སྐུར་བ་འདེབས་པ་གཉིས་ཀ་སྤངས་ཏེ། མཐའ་གཉིས་ཀ་སྤངས་ནས་རང་ཕྱོགས་ཆེན་ཕྱོགས། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་གཉིས་ཀ་སྤང་དགོས་རེད་གསུངས་ཏེ་སྤངས་ཏེ་ཟེར། ད་དྲི་མ་མེད། ངས་ད་འདི་ཞུ་ཡ་དེ་རེད། ད་དོན་དག་དྲི་མ་མེད་པའི་རིགས་པའི་ལམ་ནས་འོང་བའི་བློས་ཇི་ཙམ་ལེགས་པར་བརྟགས་ཀྱང་ཟེར། རྒྱུད་སྡེ་གོང་འོག་ཐེག་པ་ཆེ་ཆུང་། གྲུབ་པའི་མཐའ་སོ་སོ་ལ་སོགས་པ་གང་ཡིན་པ་དེ་ཡི་གཞུང་ལུགས་དེ་དང་དེ་ལས་ཕྱི་རོལ་དུ་གྱུར་པ་ལུང་དང་རིགས་པ་འདིས་གནོད་དོ་ཞེས་བྱ་བའམ། ལུགས་དེ་ཉིད་གཞིར་བྱས་པའམ་རང་ཚིག་འགལ་བས། འོ་ལགས་སོ། ཉེས་པ་འདི་ལྟ་བུའི་རིགས་གོ་ཞེས་བྱ་བའི་དྲི་ཙམ་ཡང་བཏབ་པར་མི་ནུས་པ་མངོན་སུམ་གྱིས་གྲུབ་པ་འདི་ཉིད། མངོན་སུམ་གྱིས་གྲུབ་པ་འདི་ཉིད་འདི་ཡི་རིགས་པ་ཡང་དག་པ་ཡིན་ནོ་སོགས་ཏེ། རིགས་པས་གྲུབ་སྟེ་ཡོད་གསུངས་ཟེར་ད་དེ། མཁས་གྲུབ་རྗེ་ཁོ་རང་གི་གསུང་ཐོར་བུ་གཅིག་ནང་ལ་འདུག་དེ་ངས་མཐོང་མཇལ་ཡོང་དུས་ག་ལ་ང་རང་དངོས་གནས་ཧ་ལས་སོང་སྟེ། ཁོང་གིས་འདི་འདྲ་རེ་གསུངས་ཀྱི་འདུག་ད་རྗེ་རིན་པོ་ཆེ་གི་དགོངས་པ་འགྲེལ་མཁན་མང་པོ་ཡོད་རེད་ཟེར། དཔེ་ཆ་རྩོམ་མཁན་ཡིག་ཆ་རྩོམ་མཁན་མང་པོ་ཡོད་རེད་ཟེར། འོ་དེ་ཐམས་ཅད་ཀྱིས་དེ་ནས་གསུང་དེ་ཚོ་ལ་དེ་ནས་རྗེ་ཡི་དགོངས་པ་ཡིན་མདོག་མདོག་དེ་མ་གསུང་བྱེད་རྒྱུ་དེ་ཚོ་ལ། ཨ་ནི་མཐའ་གཅིག་ཏུ་ཡིད་བརྟན་མ་བྱེད་གསུངས་འདུག་ཡིད་ཆེས་མ་བྱེད། རིགས་པས་དཔྱད་པ་བྱས་གཙོ་བོ་གྱིས། མ་གཏོགས་གཅིག་གིས་དད་པའི་རྗེས་སུ་འབྲངས་ནས་ཡིད་ཆེས་བྱེད་རྒྱུ་དེ་ཁྱོན་ནས་ཡག་པོ་མི་འདུག་གསུངས་ཡོད། དཔེར་ན་ཁོང་སྐུ་ཚེ་རིང་གོང་ལ་ག་རེ་བྱས་ན་ཁོང་གིས་རྗེ་རིན་པོ་ཆེ་གི་གསུང་གི་དགོངས་འགྲེལ་མང་པོ་བརྩམས་ཡོད་རེད། སྟོང་ཐུན་ཆེན་མོ་ལ་སོགས་པ་རེད། ད་དེ་ཚོ་ད་དཔེ་ད་རིགས་པའི་དཔྱད་པ་མཐར་ཕྱིན་ནས་རྩོམ་རྒྱུ་རེད། དེ་མིན་དེ་ལས་གཞན་པའི་ལེགས་བཤད་དེ་འདྲ་ཡོད་ས་རེད། འོ་དེ་འདྲས་བྱས་ནས་རྗེ་རིན་པོ་ཆེ་གི་དགོངས་པ་ཡིན་ཤག་བྱས་ནས་སྔགས་རྩོམ་ཁ་ཤས་ལ་དཔེ་འདུག་སེ་བྲིས་བཞག་རྒྱུ་དེ་ཚོ། ཁོང་གི་བློ་གྲོས་ཡར་ནས་ཡར་ནས་གོང་ནས་གོང་དུ་འཕེལ་འོང་དུས་ག་ལ་ལོ་མང་པོ་ཞིག་གཞུག་གུ་ལ་སླར་ཡང་བལྟ་འདུག་བལྟ་དུས་ག་ལ་རྗེ་རིན་པོ་ཆེའི་དགོངས་པ་མ་སོན་པ་མང་པོ་འདུག་གཞུང་གོང་འོག་སྦྲེལ་མ་ཤེས་པ། ཁ་ཐུག་དགོངས་པ་ལོངས་བཞག་ཆོག་འོ་དེ་འདྲས་འདུག་ཟེར། དེ་ཁོ་རང་རང་གི་མཁས་གྲུབ་ཐམས་ཅད་མཁྱེན་པ་རང་གི་མངོན་སུམ་དུ་གྲུབ་བསྡད་ཡོད་གསུངས། དེ་ཡིན་དུས་སྔགས་ཕྱོགས་ལ་རྗེ་ཐམས་ཅད་མཁྱེན་པའི་དགོངས་པ་རྙེད་ནས་དཔེ་ཅིག་ལྷན་ཐབས་དང་ཊཱི་ཀ་དང་འོ་ག་སེ་མཛད་ཕྱོགས་ག་རེ་ཡིན་ན་རྗེས་འཇུག་དེ་ཚོ་གི་དེ་འདྲས་མཛད་ཕྱོགས་ཐམས་ཅད་དང་། འོ་ཡ་དེ་ནས་མདོ་ཕྱོགས་ཀྱི་ཊཱི་ཀ་དང་མཐའ་ཕྲེང་དང་བསྡུས་བཤད་ག་འདྲས་ཞིག་མཛད་འདུག་ན་ཡང་འོ་ད་རིགས་པས་དཔྱད་པ་བྱེད་མ་གཏོགས་ཅིག་གིས་འོ་ཡ་ད་ནི་འོ་ལགས་སོ་ལུང་གི་སྒོ་ནས་ཡིད་ཆེས་རྩ་ནས་མ་བྱེད། འོ་དེ་གསུངས་ཡོད་ད། འོ་ད་དེ་དངོས་གནས་རེད་ད། དེ་ད་ཁོང་རིགས་ལ་དེ་རིང་མྱོང་བས་གྲོལ་ཏེ་ཡོད་གསུངས་ཡོད་ད། དེ་འདི་ད་དེ་དེ་ད་ད་དེ་གི་དངོས་གནས་ཀྱི་དགོངས་པ་རྟོགས་ཁག་པོ་འདྲ་ཅིག་རེད་བ། ད་དཀའ་ལས་ཁག་པོ་ཅིག་རེད་བ་ད། འོ་ད་གཞིར་བྱས་པ་དེ་གསུངས་འདུག་བ། ད་དེ་རིང་ཁ་སང་འདྲ་ཅིག་གི་མི་གི་ཅིག་བསམ་བློ་འདྲ་ཅིག་ཡིན་ན་དེབ་ཅིག་བྲིས་ཚར་མཁན་ཅིག་ཡིན་ན་དེ་ནོར་འཁྲུལ་ཡོད་པ་ཁས་ལེན་མཁན་ཁག་པོ་རེད་བ་ལ། དངོས་གནས། འོ་དེ་ཡིན་ཙང་དེ་ཡི་ཕྱིར་ཚུལ་འདི་ནི་ཇི་འདྲ་བའི་མཁས་པ་རྨད་དུ་བྱུང་བ་གྲགས་པ། བྱུང་བའང་ཟེར་གྲགས་པའི་བ་དན་གྱིས་མཛེས་པར་བྱས་པ་སྔོན་བྱོན་པའི་ཆེན་པོ་དག་ལའང་རང་རང་གི་ལུགས་ལ་རྣམ་པར་དཔྱད་པ་ན་ལུགས་དེ་ཉིད་གཞིར་བྱས་པའམ་རང་ཚིག་འགལ་བའི་ཉེས་པ་ལན་གཅིག་མ་ཡིན་པར་བབ་པ་དང་མཐོང་བ་ལས་ན། བདག་ཉིད་ཆེན་པོ་འདི་ཡི་བློ་གྲོས་དང་མཁྱེན་རབ་རྨད་དུ་བྱུང་བ་ལ་བསྒྲུན་པར་མཛོད་པའི་བཤེས་གཉེན་ནི་སྔོན་ཆད་གངས་རིའི་ཁྲོད་འདི་ལས་འོ་ལགས་སོ་ལན་གཅིག་ཀྱང་མ་བྱོན་པ་ཉིད་དུ་ཁོ་བོ་ཡིད་ཆེས་པའི་ཚད་མར་གྲུབ་པ་ཡིན་ནོ། དེ་ལྟ་མོད་ཀྱི། ཇི་ཙམ་མང་དུ་ཐོས་པ་དེ་ཙམ་དུ་དེ་དང་དེའི་དོན་ཉམས་སུ་བསྟར་ནས་སྒྲུབ་པ་སྙིང་པོར་མཛད་པའི་བསླབ་པ་གསུམ་གྱི་མངོན་པར་རྟོགས་པའི་ཡོན་ཏན་གྱི་ཆ་ལ་འགྲན་པའི་འོ་ལགས་སོ་ཟླ་ཐམས་ཅད་དང་བྲལ་བ་འདི་ནི་དེ་བས་དཔག་པར་དཀའ་བའི་ཡོན་ཏན་གྱི་ཕུང་པོ་ཡིན་ནོ། ད་ཐོ་ཚེ་སྲིད་པོ་རེད་འདུག་མི་སྲིད་ད་ལ་ཞུ་དགོས་ཀྱི་ཡོད། དེ་ལྟར་རྗེ་བཙུན་རིན་པོ་ཆེ་འདི་ཉིད་ཀྱིས་ཁ་བ་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་འོ་ལགས་སོ་བསྟན་པ་རིན་པོ་ཆེ་སྒོ་ཐམས་ཅད་རྣམ་པར་དག་པའི་སྲོལ་ཆེན་པོ་རྨད་དུ་བྱུང་བ་གཞི་ནས་འོ་ལགས་སོ་གཞི་ནས་བཙུགས་ཆེས་ཆེར་རྒྱས་པར་མཛད་པ་ཡིན་ཏེ། དེ་ཡང་སྔོན་ཆད་བོད་འདིར་རབ་ཏུ་བྱུང་བ་དག་གིས་སྒྲུབ་པ་སྒྲུབ་ཀྱི་ལག་ཏུ་བླང་བར་བྱ་བའི་ཚུལ་ནི་འདི་ལྟ་སྟེ། གང་ཞིག་འོ་ལགས་སོ་ཀློག་པ་ཁ་ཏོན་གྱི་ཚུལ་ལ་ཞུགས་ནས་བསྟན་བཅོས་ཐེམ་བུ་དག་གི་ཚིག་བློ་ལ་ལེན་པ་དང་སློབ་དཔོན་ལས་ལུང་ནོད་པ་དང་འོ་ལགས་སོ་དོན་ཡིད་ལ་སེམས་པ་དང་དགའ་ཞིང་བརྟག་པ་དང་འབེལ་བའི་གཏམ་གྱིས་རྣམ་པར་གཏན་ལ་འབེབས་པ་དང་འཆད་པ་དང་རྩོད་པ་དང་རྩོམ་པའི་སྒོ་ནས་ཐོས་བསམ་སྒོམ་པས་ཐོས་བསམ་ལྷུར་ལེན་པའི་དུས་གང་ཡིན་པ་དེ་ཡི་ཚེ་ནི་འོ་ལགས་སོ་མྱོས་པའི་ཆང་གི་བཏུང་བ་དང་། རེད། ད་རྗེ་རིན་པོ་ཆེ་ཡང་སྔོན་ལ་དེ་བཀའ་གདམས་ཀྱི་སྲོལ་འདྲ་དེ་ག་རང་ཉམས་ནས། འདུལ་བའི་སྲོལ་དེ་ག་རང་ཉམས་ནས་ད་སྔགས་ཇི་ལྟར་དར་རྒྱས་ཆེན་པོ་བྱུང་དེ་འདྲ་གི་ཏོག་ཙམ་ཅིག་འདུལ་བ་ལ་ཏག་ཏག་ཅིག་མ་བདེ་བ་ཡོད་དེ་ཞོག་ཟེར་བ་དུས་ཚོད་ལ། དེ་ཡང་ཚ་ཐོས་བསམ་སྒོམ་པ་བྱས་ན་ཡང་ད་ཅིག་དེ་འདྲ་འདུག་བ། ཆོས་འོ་ལགས་སོ་མྱོས་པའི་ཆང་གི་བཏུང་བ་དང་དུས་མ་ཡིན་པའི་ཁ་ཟས་དང་ད་དེ་ང་རང་ཚོ་ད་ལྟ་ད་ཟ་བསྡད་ཡ་དེ་ཅི། སྡུག་པོ་རེད་དོ། ཕྱི་དྲོ་ཁ་ཟས་ཟ་བསྡད་ཡ་འདི་ཚོ། དུས་མ་ཡིན་པའི་ཁ་ཟས་དང་བག་མེད་པའི་རྩེད་མོ་སྣ་ཚོགས་པ་དག་དང་། གླུ་དང་གཞས་དང་བྲོ་གར་ལ་སོགས་པ། ཁྱིམ་པ་ཡ་རབས་ཀྱི་ངང་ཚུལ་ལ་བརྟེན་པ་དག་གིས་ཀྱང་ལག་ཏུ་བླངས་པ་ལ་ངོ་ཚ་བའི་གནས་སུ་བྱེད་པ། འོ་ལགས་སོ་གང་ཅི་རུང་བ་ཐམས་ཅད་ལ་ལོངས་སྤྱོད་ཀྱི་ལག་ཏུ་ལེན་པ་ནི་ཐོས་བསམ་ལ་འོ་ལགས་སོ་ནན་ཏན་ལྷུར་ལེན་པའི་ལུས་གསོ་བ་དང་། ཁམས་བསངས་པའི་ཕྱིར་སྐྱོན་མེད་དོ་ཟེར་བ་དེ་གནང་བ་རེད་ལབ་དགོས་ཟེར་ད། ད་ང་རང་ཚོ་དེ་ཆག་འགྲོ་ཆག་འགྲོ་འདུག་བ། དེ་སོང་དེ་ནི་ཡག་དགའ་ཡི་དེ་ཚོ་ག་ལ་གནང་བ་ཡིན་ཟེར་ནས། རྩེད་མོ་འདྲ་མི་འདྲ་ནི་རྩེ་དགོས་ཀྱི་འདུག་དེ་ནི། ཨ་ནི་ཕྱི་དྲོའི་ཁ་ཟས་ནི་ཟ་དགོས་ཀྱི་ཡོད་རེད་ད། འོ་ཞེས་བྱ་བའི་ད་ཁྱོད་ཆང་མ་བཏུང་བ་ཟེར་རེད་ད་ཁྱོད། འོ་མ་བཏུང་ཟེར་གི། ཞེས་བྱ་བའི་གཏམ་དུ་བཤེས་གཉེན་ཆེན་པོར་རློམ་པ་དག་ནི། བྱིས་པ་ངོ་མས་གསར་དུ་བླངས་པ་ཡན་ཆད་ལ་རླུང་དང་བྲལ་བ་ཡིན་ནོ། དེ་བཞིན་དུ་ཐོས་བསམ་ལྷུར་བྱེད་པའི་ཚེ། འཐབ་པ་དང་རྩོད་པ་དང་གཡུལ་འགྱེད་པ་དང་དམག་གི་བྱ་བ་ལ་གནས་ཀྱི་བར་ཐམས་ཅད་ཉམས་སུ་ལེན་པའང་འདི་ནི་བྱ་བ་མ་ཡིན་པའམ་ཆོས་མ་ཡིན་པ་རབ་ཏུ་བྱུང་བའི་ཚུལ་ཉམས་པར་བྱེད་པའོ་ཞེས་སྨོད་པར་བྱེད་པའང་སུ་ཡང་མེད་ཅིང་། གྲྭ་བ་གི་པཱ་ལགས་ག་ཚད་ཁྲིམས་དྲུང་དུ་ཆགས་འགྲོ་ཤོག་ཟེར་བ། གཞན་དུ་ན་དེ་ནས་ཀློག་པ་སློབ་གསུམ་གྱི་ཐོས་བསམ་གྱི་གྲྭར་ཞུགས་ཙམ་ནས་ཕལ་ཆེ་བ་དག་བྱ་བ་མ་ཡིན་པ་དེ་དག་འོ་ལགས་སོ་ཐེ་ཚོམ་ཙམ་ཡང་མེད་པར་ངང་གིས་འཇུག་པ་ལ་སུ་ཡང་ཡ་འོ་ལགས་སོ་ཡ་ང་བ་མེད་དོ། དེ་ལས་གཞན་པ་ཐོས་བསམ་གྱི་ཚེ་རྒྱལ་བའི་གསུང་རབ་མཐའ་དག་མཐར་ཐུག་པའི་ལམ་སྟོན་པའི་ཆོས་རྡོ་རྗེ་ཐེག་པའི་བསྐྱེད་རྫོགས་དང་དཀྱིལ་འཁོར་གྱི་ཆོ་ག་ལ་སོགས་པ་དག་ལ་དོན་དུ་གཉེར་ཞིང་སློབ་པར་བྱེད་པ་མཐོང་ན་སློབ་དཔོན་དང་གྲོགས་དང་། ལགས་སོ། སློབ་དཔོན་དང་གྲོགས་དང་ཉེ་ཞིང་སྙིང་བརྩེ་བ་སེམས་པ་ཐམས་ཅད་ཀྱིས་འདི་ནི་བྱ་བའི་དུས་མ་ཡིན། དགོས་པ་ཆུང་། སྙིང་པོ་མེད་དེ། གང་ཞིག་ཐོས་བསམ་དང་འཆད་ཉན་གྱི་བྱ་བ་ལ་མ་ལྕོགས་པའི་ཚེ་གྲོང་དང་ཉེ་བའི་དགོན་པ་དག་ཏུ་སོང་སྟེ། ལགས་སོ། གཏོར་མ་དང་ཁྲུས་ཀྱི་ཆོ་ག་དང་གཤིན་པོ་རྗེས་སུ་བཟུང་བ་ལ་སོགས་པའི་སྒོ་ནས་རང་གི་ལྟོ་བཙལ་བར་བྱ་བའི་ཐབས་ཡིན་གྱི། ད་ལྟ་ནི་ཐོས་བསམ་གྱི་བར་དུ་གཅོད་པ་ཆེན་པོའོ། དེ་བོད་ལ་ཡོད་རེད་ད་དེ།